ཨོ་བཀྲ་ཤིས་བདེ་ལེགས་བོད་རིགས་སྤུན་ཟླ་ཚོ། ཨ་ནི་ཡང་བསྐྱར་མཇལ་བའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་དུས་གསུམ་བདེ་ལེགས། ཨ་ནི་ད་ད་རིང་དེ་ང་ཚོ་དེ་ལ་Funny Idol ཚུགས་ཡོད་རེད། ཨ་ནི་ངེད་ཀྱི་མིང་ལ་ཨ་ནི་ཅོ་པེ་ཏོ་ཡིན། ཨ་ནི་Funny Idol ཚུགས་དེ་ང་ཚོ་འདི་ནང་ལོགས་ལ་judge་གཉིས་ཡོད། ཨ་ནི་judge་གི་གཅིག་གི་མིང་ལ་རྒྱགས་པ་མ་ལིག་ཟེར། ཨ་ནི་གཞན་པ་དེ་judge་མིང་ལ་ནི་ཧ་སྟོབས་རྒྱལ་ཡིན། ཨ་ནི་ད་རིང་ང་ཚོ་དེ་ལ་Funny Idol་ཨ་ནི་ཚང་མ་གཞས་འགྲན་བསྡུར་བསྡུར་གི་རེད། ཨ་ནི་ལྷན་རྒྱས་ཚོ་ཡག་པོ་གཟིགས་རོགས་གྱིས། མུ་མཐུད་ནས། ཨོ་ལགས་སོ། ཨོ་ལྷན་རྒྱས་ཚོ་ད་ད་རིང་ངས་ང་ཚོ་སྙན་ཞུ་བ་ནང་བཞིན་རེད། ད་རིང་ང་ཚོ་Funny Idol་ཚུགས་དོན་རེད། ཨ་ནི་ང་ཚོ་ཤོ་དེ་འགོ་མ་བཙུགས་ལ་ངས་judge་ངོ་སྤྲོད་བྱེད་དགོས། ལྷན་རྒྱས་ཚོ་ངའི་ཆ་ཕེབས་གནང་ད། ཨ་ནི་ཁོང་གི་མཚན་ལ་རྒྱགས་པ་མ་ལིག་རེད། བཀྲ་ཤིས་བདེ་ལེགས། ཨ་ནི་ཁོང་གི་མཚན་ལ་ནི་ཧ་སྟོབས་རྒྱལ་རེད། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ད་ང་ཚོ་དེར་judge་གཉིས་ཡོད་རེད། དེ་ག་རང་རེད། ད་ང་ཚོ་གཟིགས་མོ་འགོ་འཛུགས་ཞུ་ཡས་ཡིན། ཨ་ནི་གཞས་པ་དང་པོ་དེ་སྐད་བཏང་ཡས་ཡིན། ཨ་ནི་ཁོ་རང་མིང་ལ་སྐྱུར་ཐུག་ན་རན་རེད། ཕེབས་གནང་རོགས་གནང་། ཨོ་ལགས་སོ། པ་དང་པོ་ཕེབས་རང་། བཀྲ་ཤིས་བདེ་ལེགས། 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 རང་མིང་ག་རེ། ལ་ངའི་མིང་ལ་སྐྱུར་ཐུག་ན་རན་ཡིན། ངའི་མིང་ལ། སྐྱུར་ཐུག་ན་རན་སྐྱུར། ང་ཟ་ཡོང་གི་རོགས་སུ་འདི། ལའང་འདི་སྐད་གྲགས་ཆེན་པོ་རེད་ང་ཚོ་ལུང་པ་ལ། ག་ཅིས་ཡིན་ཡ། ཟ་ཉུང་གི་རོགས་སུ་འདི། ཟ་ཉུང་མ་རོགས་རེད། ཁ་མི་ཐག་ཁ་མི། རང་ལུང་པ་ག་ནས། ལ་ང་ལུང་པ་ལྷ་ས་གླིང་ནས་ཡིན། ཁ་ཡི་ས་ནི་ཡ། ལྷ་ས་དྲན། ད་ལྟ་འདི་མིག་ཆུ་ཚང་མ་འདི་འདི་ཉིད་དུ་ན་མིག་ཆུ་ཚང་མ་གཟུགས་པོ་རང་འདི་ན་ཁ་མེད་ར། ཁྱོད་ལོ་ག་ཚོད་ནས་ཤེས་ཅང་། ལ་ང་གཞས་ལ་ནི་སྦྱང་ཡིན་ལ་ནི་ང་འདི་སྦྱང་མེད་དམིགས་བསལ་གྱི། དེ་ག་དགེ་རྒན་འདྲ་བོ་དེ་ན་ག་བོ་ཅི་མེད། དེ་ག་ངའི་གཉེན་ནི་ལག་ན་ཤི་རེད། ང་ར་གཞིས་ཆགས་ལ་བསྡད་དུས་བསམ་པོ་ནི་བྱ་དེ་སྐད་དང་ཁྱི་སྐད་དང་བ་ཕྱུགས་སྐད་འདི་རྒྱ་ར་བོང་ལ་དང་ཨའོ་ཨའོ་ཀོ་ཀ་རི་ཀོ་འདི་ཚོའི་གདངས་ཅིག་སྐྱག་སྟངས་བརྗོད་ར། འདི་ཚོར་ལྟ་ནས་ངའི་སྐད་སྐྱག་སྟངས་འདི་ཚོ་སྦྱང་ཡིན་ང་ར། འོ་འདི་འདྲ་ཡིན། ཁྱོད་གཞས་རང་སྦྱང་གི་ཡོད་ཡ་ལས་ཀ་འདི་བྱེད་ཡོད། ང་ཨ་ནི་གཞས་རང་སྦྱང་དུ་མེད་དམིགས་བསལ། ད་ང་ཧ་ད་དེ་ལ་ཧྥ་རན་སི་ལ་སླེབས་ནས་ཕྱིན་ནས་ང་ཨ་ནི་ལས་ཀ་ལ་ནི་འདི་ཡིན། ད་ང་ད་ཁོང་ཚོ་སྐད་ནི་ཡག་པོ་ཤེས་ཀྱི་མེད་རོ། ཨ་ནི་སྐད་ཤེས་ཀྱི་མེད་དུས་ཨ་ནི་རྒྱ་མི་ཟ་ཁང་ནང་ལ་ང་སྣོད་བཅུད་སྤྲད་ནས་སྡོད་ཀྱི་ཡོད། ཁྱོད་འདི་ཉིན་ལྟར་ཊི་ཤུ་པེ་པར་ག་འདྲ་རྫོགས་བཏང་། བུ་མོ་འདི་མིག་ཆུ་མང་པོ་ཚར་དང་པོ་མཐོང་སོང་ང་། སེམས་པ་དཔེ་སྐྱོ་འདུག་ཁོ་རྒྱ་མི་སང་ལས་ཀ་བྱེད་ཀྱི་འདུག་སྙིང་རྗེ། གར་འཛིན་ནོར་མ་ར། གར་འཛིན་ནོར་མ་ར། སྙིང་རྗེ་འདི་མང་པོ་བཏོན། ལ་ང་ཇུས་གཏོགས་གླིང་བཏང་ཡིན། གཞས་ཡག་པོ་རུ་ཤོར་ཡོང་འདི། ལ་འོང་འདི་ཏིས་རེབ་འདྲ་བོ་རེད། སྐད་གྲགས་ཆེན་པོ་རེད། ལགས་སོ། ནི་ང་འགོ་ཚུགས་ག་ལགས་སེ། ལགས་སོ། ཇུས་གཏོགས་ཇུས་གཏོགས། ཁྱོད་རང་གཉིས་ང་ལ་ཇུས་གཏོགས་བྱེད་མ་ཡོང་། ཇུས་གཏོགས་བྱེད་དང་པོ་ཁྱོད་རང་གཉིས་ལ་ཤེས་ཡོན་ག་རེ་ཡོད། ཁྱོད་མིང་ལ་རྒྱགས་པ་གླིང་། ཁྱོད་ནས་ག་དུས་ཨག་ལ་ཀ་ཨག་ལ་ཀ་མ་ཤི་ལས་མེད་བ། ཁྱོད་ན་ག་དུས་ཡིན་ན་ངོས་མ་ཤི་ཤེས་མེད་བ། ཇུས་གཏོགས་བྱེད་མ་ཡོང་ངའི་སྒང་ལ། ཇུས་གཏོགས་ཇུས་གཏོགས་ཇུས་གཏོགས། ཇུས་གཏོགས་བྱེད་ཤེས་ཡོད་ཁྱོད་རང་གཉིས་ལ། ཁ་ཁོ་ཅི་ཤེས་མེད། ཁྱོད་ནས་སུར་ལྟ་ཁ་ཁོ་ཅི་མེད་བ། ཁྱོད་ནས་ཁ་ཁོ་ཅི་ཤེས་ཀྱི་མེད་བ། བྱས་ཙང་ང་ལ་ཇུས་གཏོགས་བྱེད་མ་ཡོང་། ཇུས་གཏོགས་བྱེད་མ་ཡོང་། ཇུས་གཏོགས་ཇུས་གཏོགས་ཇུས་གཏོགས། ཐུགས་རྗེ་གནང་། ད་ཁྱོད་ནི་ཁྱོད་གཞས་ལ་ཡང་ང་གཅིག་རང་གཅིག་ལས། ཨག་ལ་ཀ་དི་ཨག་ལ་ཀ་དི་ཨག་ལ་ཀ་དི་ཨག་ངས་ཁྱོད་next contest་སླེབས་ལ་ང་ཡེ་སི། ཐུགས་རྗེ་གནང་། ང་བས་ཡེ་སི། དེ་ཡག་པོ་ཞིག་གོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་རང་མིང་ག་རེ་ཡིན་ན། ངའི་མིང་ཅོ་བོང་གུ་ཡིན། ཨ་མ་མིང་དཔེ་ཡག་པོ་འདུག་བོང་གུ། ཨ་ནི་ཁྱོད་རང་ལུང་པ་ག་ནས་ཡིན་ན། ང་མ་ལེ་ཤ་ནས་ཡིན། ལགས་སེ། ཨ་ནི་ཁྱོད་གཞས་ག་རེ་ཕུལ་ཡོད་ན་དེ་རིང་། ང་ག་རེ་ངའི་ཨི་ལམ་བཏང་ཡིན། ལགས་སེ། ཕུལ་རོགས་གནང་། ང་ཨི་ལམ་ལ་ག་དུས་ན་ག་རེ་བྱ་ཤ་ད་ཡིན་དུས་མཐོང་གི་འདུག་ཡང་ང་ལེན་འདོད་དོན་མི་འདུག་ག་ལ་ན་འོ་འདི་ཨི་ལམ་ར། ཨ་ནི་ང་ལམ་འདོད་དུ་ང་ཨ་མ་ལེ་ཡོད། ཨ་མ་ང་འདི་སུ་དང་ཨ་མ་ང་འདི་སུ་དང་ཨ་མ་ལེ་འདུག་ང་ནག་པོ་ཡིན་དུས་ཁྱོད་ལ་ཡིན་དུས་ག་འདྲ་ཚོ་ག་ཁྱོད་ཡིན་དུས་རྒྱགས་པ་འདུག་ཁྱོད་ཡིན་དུས་སུ་དུས་ཚོད་མ་རེད། ངའི་ལག་པ་ག་དུས་ན་ཡིན་དུས་སུ་དུས་ངའི་ལག་པ་རྫོགས་ས་རེད། ངེད་ཀྱི་བརྩེ་བ་དེ་ནང་ལ་སུ་གང་གིས་མི་འདུག་ཟེར་རང་། ཨ་མ། དེ་རིང་ཁྱོད་རྩིས་སོ། ཐུགས་རྗེ་གནང་། ལགས་སེ་ལགས་སེ། དཔེ་ཡག་པོ། དོ་རེ་མི་ཕ་སོ་ལ་ཏི་དོ། ཏོ་ཏོ་ཏོ་མི་རེ་ཏོ་མི་རེ་ཏོ་ཏོ་ཏོ་མི་རེ་ཏོ་མི་རེ་ཏོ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 ་རེ་མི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 ་ཧྥ་ཏོ་ས་ཧྥ་ས་མ་ཡི་མི་མི་རེ་ཏོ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 ་མི་ཏོ་ཏོ་ཏོ། ཐུགས་རྗེ་གནང་། ཨོ་དེ་རིང་ཧྥ་ནི་ཨའི་ཌོལ་འདི་ཁོ་རང་གཉིས་ཀྱིས་ནི་ཅོ་ཅོ་སྐྱུར་སྡུག་ནན་ནན་དང་ཅོ་བོང་བུ་གཉིས་འགྲན་བསྡུར་བྱས་ནས་དང་པོ་འདི་ཅོ་ཅོ་སྐྱུར་སྡུག་ནན་ནན་རེད་ཤག་ཟེར། ཅོ་བོང་བུ་ཤོར་སོང་། ཡང་ཨ་ནི་བྱ་དགའ་འདི་ཅོ་སྐྱུར་སྡུག་ནན་ནན་ལ་ཕུལ་ཡ་ཡིན་ལེ། ཌའི་མོན་ཌི་རྡོ་རྗེ་ཕ་ལམ་ཅིག་ཡོད། ཁྱེད་རང་ཆུང་ཆུང་ཅིག་ཡིན་མ་ནི་མཉམ་དུ་སྒོར་གཅིག་ཡོད། སྒོར་ཡུ་རོ་གཅིག་ཡོད་ཁྱེད་རང་ལ། ཡུ་རོ་གཅིག་ལྷག་ར་ཡོད། ཐུགས་རྗེ་གནང་། ཁྱེད་རང་གིས་ཅོ་བོང་བུ་ལ་དགོངས་དག་ཞུ་རྒྱུ་ཡིན། ཡེས། ཐུགས་རྗེ་གནང་། ཨོ་ལྷན་རྒྱས་ཚོ། ད་ངས་ད་གིན་ཞུས་པ་ནང་བཞིན་རེད། ད་རིང་ང་ཚོ་ཧྥ་ནི་ཨའི་ཌོལ་ཚོགས་བསྡད་ཡོད་རེད། ཡིན་ན་ད་རིང་ང་ཚོ་གཞས་འདི་འགོ་འཛིན་མ་བྱེད་སྔོན་ལ་ངེད་ཀྱི་ཇཇ་གཉིས་ངོ་སྤྲོད་བྱེད་དགོ། ལྷན་རྒྱས་ཚོ་ངའི་ཤག་ལ་ཕེབས་གནང་ད། ཨ་ནི་ཁོང་གི་མཚན་ལ་རྒྱགས་པ་མ་ལིག་རེད། བཀྲ་ཤིས་བདེ་ལེགས། ཁ་འདྲ་སེ་ནམ་ཉོ་ཕེ་རུ་ནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་མིང་ལ་ག་རེ་ཡིན་ན། ངའི་མིང་ཅོ་བོང་བུ་ཟེར་ཡོད། ཨ་མ་མ་དཔེ་ཡག་པོ། མིང་བོ་ལ་སྙིང་རྗེ་ཁྲ་བོང་བུ། ཨ་ནི་ད་ཁྱོད་གཞས་ག་རེ་ག་བཏང་ཡིན་ན། ལུང་པ་ཧ་ནི། ལུང་པ། འགྲིག་འགྲིག་འགྲིག། ཨམ་ཕན་སུ་ར་དང་། ལམ་མོ་ར་འདྲེ་རོ། ཨོ་ལྷན་རྒྱས་ཚོ། ད་ད་རིང་བརྙན་ཐུང་འདི་ག་རང་ཡིན། ཨ་ནི་ཟླ་བ་ནི་ད་ལྟ་སྤུ་གུ་འདི་རོགས་པ་སྐད་དང་བཙུན་མོ་རྩེ་ག་འགྲོ་ས། ཨ་འདི་ཨ་ནི་ཁྱོད་ཚོ་ཚང་མ་ལྷན་རྒྱས་ཚང་མ་ཨ་ནི་ཐུགས་སྤྲོ་ཡོང་བའི་སྨོན་ལམ་ཡོད། རེ་བ་ཡོད། ཨ་ནི་ང་ཚོ་ཆེ་ནལ་འདི་ནང་ལ་གསར་པ་ཡིན་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གྱིས། གལ་སྲིད་ཁྱོད་རང་ཚོ་བརྙན་ཐུང་འདི་དགའ་བོ་བྱུང་ཡིན་ན། མཇུག་མ་མུ་མཐུད་ནས་ཡང་བསྐྱར་ལྟ་ཡ་ཡིན་ན་ཨ་ནི་སྐུ་མཁྱེན་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གྱིས་ལབ་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་བརྙན་ཐུང་ད་དུང་ཡག་ར་ཡག་བཟོ་ཡ་གི་ཨ་ནི་འབད་བརྩོན་བྱེད་ཡ་ཡིན། ལྷན་རྒྱས་ཚོ་ཚང་མ་ལ་ཨ་ནི་སྐུ་གཟུགས་ལྕགས་པོ་གནང་རོགས་གནང་། བཞུགས་གདན་འཇགས་དགོས། མཇུག་མ་ཡང་བསྐྱར་མཇལ་དགོས། བོད་རྒྱལ་ལོ།